མཛའ་ཞིང་བརྩེ་བའི་ཉན་མཁན་རྣམ་པ་ཁྱེད་ཚོ་བདེ་མོ། ང་སང་ཉིན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཡེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་དྲུག་པ། གསེར་གཡུ་གཅིག་པ། བདེ་སྐྱིད་བཟང་བོས་རི་བོ་དངོས་གྲུབ་ཅན་གྱི་གསེར་མོ་མཚོ་དང་སྔོན་མོ་མཚོའི་སྒྲུང་བཤད་པར་ཉན་ནས། སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་གསུང་བརྗེད་དེ་ཁ་ནས་གཏམ་ཤོར་བས། རི་བོ་དངོས་གྲུབ་ཅན་དེ་ཤོར་ནས་དུར་ཁྲོད་བསིལ་བ་ཚལ་ལ་སླར་འཕུར་སོང་། ཁོ་ལ་བྱ་ཐབས་གཞན་མེད་པར་སླར་ཡང་སྔར་ལྟར་སོང་ནས། རི་བོ་དངོས་གྲུབ་ཅན་དེ་སྐྱ་བོར་བཅུག་ཐག་པས་བསྡམས། རྒྱབ་ལ་ཁུར་ནས་གོམ་པ་ཇེ་མགྱོགས་ལ་བཏང་ནས་ལམ་དེ་ནས་སོང་བ་རེད། གོམ་པ་འགའ་སྤོས་པ་ན། རི་བོ་དངོས་གྲུབ་ཅན་དེས་ཡང་སྔར་ལྟར་སྒྲུང་ཞིག་བཤད་བྱུང་། དང་པོ་རྩ་ན་གྲོང་སྡེ་ཆེན་པོ་ཞིག་ཡོད་པའི་ཕུ་ན་རྫིང་བུ་ཆེན་པོ་ཞིག་ཡོད། རྫིང་བུ་ཆེན་པོ་དེ་ལས་ཆུ་རྒྱུན་བབས་ནས་གྲོང་སྡེ་དེའི་བྱང་ལ་འདྲེན་པ་དང་མི་ཕྱུགས་ཚང་མས་སྤྱོད་པ་ཡིན་པས། སྔར་ཡིན་ན་ཡུལ་དེ་ནི་བདེ་སྐྱིད་ཉམས་དགའ་བ་ཞིག་ཡིན་འདུག་རྗེས་སུ་གར་ཡོང་འདིར་ཡོང་མ་ཤེས་པར་ཀླུ་བདུད་གདུག་པ་ཅན་གཉིས་རྫིང་དེར་ཞུགས་སོང་། དེ་གཉིས་ཀྱི་གཅིག་ནི་རི་སྦལ་གྱི་བྱད་དང་གཅིག་ནི་ཆུ་སྦལ་གྱི་བྱད་ཡིན། སྦལ་འདྲེ་དེ་གཉིས་རྫིང་དེར་ཞུགས་པ་ནས་བཟུང་། ཞིང་བ་རྣམས་ལ་ཆུ་བཀག་པས། ལོ་རེ་བཞིན་སྦལ་འདྲེ་དེ་གཉིས་ལ་བུ་གཞོན་ནུ་གཉིས་མཆོད་དགོས། དེ་ལྟར་མ་མཆོད་ན་སྦལ་འདྲེ་དེ་གཉིས་ཀྱིས་རྫིང་བུའི་ཆུ་འགོག་པར་མ་ཟད། ད་དུང་ཡུལ་དེར་སད་སེར་ཐན་གསུམ་དང་མི་ལ་ན་ཚ་ཕྱུགས་ལ་གོད་ཁ་བཏང་ནས་ཞིང་བ་རྣམས་བདེ་ཐབས་མེད་པར་བྱེད་པས། གྲོང་སྡེ་དེའི་ཞིང་བ་རྣམས་ཐབས་མེད་པར་སྡིག་སྲིན་གྱིས་ལོ་རེ་བཞིན་བུ་གཞོན་ནུ་གཉིས་རེ་སྦལ་འདྲེ་ལ་མཆོད་དགོས་པ་བྱུང་། དེ་ཡང་སུས་ཀྱང་རང་གི་བུ་སྦལ་བའི་ལྟོ་ལ་སྟེར་མི་འདོད་པས། ཤོ་བསྒྱུར་ཏེ་སུའི་བུ་ལ་བབས་ན་དེ་འགྲོ་བར་ཐག་བཅད་དེ། དེ་ལྟར་ལོ་འགའ་སོང་རྗེས་ཡང་ཤོ་བསྒྱུར་བས། ས་དེའི་ཞིང་བའི་བུ་དང་རྔོན་པའི་བུ་གཉིས་ལ་ཤོ་བབས། བུ་གཞོན་ནུ་དེ་གཉིས་ཀྱིས་ཀྱང་སྡེ་བའི་ལུགས་སྲོལ་ལྟར་མཚོ་ཁར་ཀླུ་སྦལ་དེ་མཆོད་དུ་སོང་། ཡུལ་དེའི་མི་རྣམས་ཀྱིས་སེམས་སྡུག་བཞིན་ལྕེ་ཐུང་བྱས། བུ་གཞོན་ནུ་དེ་གཉིས་ནི་བློ་རིག་དང་སྙིང་སྟོབས་ཅན་ཡིན་པས། དོན་མེད་དུ་རང་ཉིད་ཀླུ་སྡེ་ལ་ཁ་ཟས་བྱེད་བཅུག་ན་དགེ་བ་ཆུང་སྙམ་ནས། རྫིང་བུའི་ཁར་སླེབས་ཚེ། ད་དུང་ཀླུ་སྡེ་གཉིས་མ་མཐོང་བས། ཁོ་གཉིས་ཤིང་སྡོང་གི་གསེབ་ལ་སྦས་ནས་ཅི་ཞིག་ཡོང་བ་ལ་བལྟས་ནས་བསྡད་པར། ཡུད་ཙམ་ན་རྫིང་བུའི་ནང་ནས་སྲོག་ཆགས་འཇིགས་སུ་རུང་བ་གཉིས་ཐོན་ཏེ། གཅིག་ནི་རུས་སྦལ་དང་གཅིག་ནི་ཆུ་སྦལ་ཡིན་པ་གསལ་བོར་མཐོང་བྱུང་། རུས་སྦལ་གྱིས་ཆུ་སྦལ་ལ་བཤད་རྒྱུར། ཝེ་གཅེན་པོ། ཁྱོད་འུར་ལངས་རྒྱུ་ཅི་ཡོད། མི་ཚང་མས་ཁྱོད་ཀྱི་སྲོག་ནི་ཤེས་མེད་པས། ཁྱོད་ལ་ཁ་ཟས་ཞིམ་པོ་བསྐྱལ་ཡོང་བ་རེད། ཁོ་ཚོ་གླེན་པ་ལའང་། གལ་ཏེ་ཁོ་ཚོས་ཤེས་སོང་ན། ཆུ་འགྲམ་གྱི་ཤིང་སྡོང་གི་ལྕང་མ་ཁྱེར་ཡོང་ནས་ཁྱོད་ཀྱི་མགོ་ལ་བརྒྱབ་ནས་བསད་དེ། སྦ་རོ་ཁྱུར་མིད་བྱས་ན། ད་དུང་ཡུལ་གཅིག་པ་མ་རེད་དམ་ཟེར་བ་ལ། ཆུ་སྦལ་དེ་ལྐོག་གཡས་བླངས་ནས། རུས་སྦལ་ལ་བཤད་རྒྱུར། ཁྱེད་ཀྱིས་ཕག་ནག་གི་ཁྭ་ཏ་ལ་ནག་པོ་རེད་ཅེས་དམོད་པ་ལྟར་མ་བྱེད། ང་རང་གཉིས་འདྲ་བ་མིན་ནམ། མི་རྣམས་ཀྱིས་ཤེས་སོང་ན་ཆུ་འགྲམ་གྱི་རྡོ་བླངས་ནས་ཁྱོད་ཀྱི་སྐེ་ལ་བརྒྱབ་ན་ཁྱོད་གསོད་ཐུབ། ད་དུང་སྦ་རོ་ཁྱུར་མིད་བྱས་ན་གསེར་གཅིག་པ་མ་ཡིན་ནམ་ཟེར། ཀླུ་གདོན་དེ་གཉིས་ཀྱིས་ལབ་གླེང་བྱས་པ། ཤིང་སྡོང་གསེབ་ན་ཡོད་པའི་བྱི་བ་གཉིས་ཀྱིས་ཐོས་པས། ཁོ་གཉིས་ཀྱིས་ཕན་ཚུན་ལ་མིག་བརྡ་བྱས་ནས། ཞིང་བའི་བུས་ཤིང་སྡོང་གི་ལྕུག་མ་ཞིག་བཟུང་། རྔོན་པའི་བུས་ཆུ་ཁའི་རྡོ་ལེབ་ཅིག་བཟུང་ནས། གློ་བུར་དུ་རྒྱུགས་ཏེ་ཀླུ་གདོན་ཡོད་སར་སླེབས་ནས། ཀླུ་སྦལ་དེ་གཉིས་བསད་རྗེས་ལུས་ཕུང་འཁུམས་ནས་ཇེ་ཆུང་ལ་སོང་བས། ཞིང་བའི་བུས་ཆུ་སྦལ་ཁྱུར་མིད་དང་། རྔོན་པའི་བུས་རུས་སྦལ་ཁྱུར་མིད་བྱས་ཏེ། གཅིག་ནས་ཚོད་ལྟ་བྱས་ཚེ་ངོ་མ་རྔོན་པའི་བུའི་ཁ་ནས་གསེར་གཅིག་བྱུང་། ཞིང་བའི་བུའི་ཁ་ནས་གཡུ་གཅིག་བྱུང་བས། སེམས་ཤིན་ཏུ་དགའ་ནས་ལབ་གླེང་མང་བོ་བྱས། ཞིང་བའི་བུ་ན་རེ། ད་ངེད་རང་གཉིས་ཀྱིས་ཀླུ་སྦལ་གཉིས་བསད་པས། ཆུ་འགོག་མཁན་མེད། སླར་ཡུལ་ལ་འགྲོ་རིགས་ཞེས་བཤད་པར། རྔོན་པའི་བུ་ན་རེ། མྱུར་དུ་ཡུལ་ལ་སོང་ན་རོ་ལངས་བྱུང་སོང་ཟེར། ཡུལ་བར་འཚོ་བ་ལོངས་སྤྱོད་ཤིན་ཏུ་སྡུག་པས་ཡུལ་གཞན་ལ་འགྲོ་འདོད་ན་ཡང་འགྲོ་མི་ཐུབ། ད་ཐེངས་ངེད་གཉིས་ལ་རྒྱུ་ནོར་ལག་མ་ཐོགས་པ་ཡོད་པས་ཡུལ་ལ་སླར་འགྲོ་བར་བྲེལ་བ་ལང་མི་དགོས། རྒྱལ་ཁམས་བསྐོར་ནས་ལྟད་མོ་ཞིག་ལྟ་བར་འགྲོ་བ་དགའ་ཟེར་བ་ལྟར་ཕ་ཡུལ་དང་བྲལ་ནས་ལ་ལུང་མང་བོ་བརྒལ་ཏེ་ཡུལ་གཞན་ཞིག་ལ་སླེབས། དེར་ཆང་ཚོང་མ་ཞིག་གི་ཁང་བར་སོང་ནས་ཆང་འཐུང་རྗེས། ཁོ་གཉིས་ཀྱིས་གསེར་གཡུ་ནར་ནར་བཅུག་ནས་ཆང་རིན་སྤྲད་པས། ཆང་ཚོང་མ་དེ་ཧ་ལས་ནས་ ཁོ་གཉིས་ལ་ཁ་ཡག་ཚིག་བཟང་མང་བོ་བཤད་དེ་ཆང་བླུད་པས་དགོང་མོ་དེར་བསྡད། དགོང་མོ་ཆང་ཚོང་མས་ཆང་གར་མ་གང་འདོད་དུ་ཁོ་གཉིས་ལ་བླུད་པར། ཁོ་གཉིས་ཀྱིས་ཀྱང་གང་འདོད་དུ་འཐུང་ནས་ཆང་གིས་བཟི་སྟེ་འདམ་ལྟར་འགྱུར། དེར་སྐྱུག་པ་བྱུང་སྟེ་ཐོག་མར་གསེར་གཡུ་མང་བོ་སྐྱུག་བྱུང་བ་རྣམས་ཆང་ཚོང་མས་བཏུས། ཁོ་གཉིས་ཡང་ཡང་སྐྱུག་ཅིང་ཆང་ཚོང་མས་ཡང་ཡང་བཏུས་ནས་ཤིན་ཏུ་དགའ། མཐར་ཁོ་གཉིས་ཀྱིས་གསེར་གྱི་རུས་སྦལ་དང་གཡུའི་ཆུ་སྦལ་སྐྱུག་བྱུང་བས། དེའི་རྗེས་སུ་ཆུ་ཙམ་ལས་སྐྱུག་རྒྱུ་མ་བྱུང་། ཆང་ཚོང་མས་དེ་མ་ཐག་གསེར་གཡུ་སྐྱུག་པའི་རྒྱུ་ནི་གསེར་གྱི་རུས་སྦལ་དང་གཡུའི་ཆུ་སྦལ་དེ་གཉིས་ཡིན་པར་ཤེས་ནས། རང་གི་བུ་མོ་བོས་ཡོང་སྟེ། བུ་མོས་གཡུའི་ཆུ་སྦལ་དང་རང་གི་གསེར་གྱི་རུས་སྦལ་ཁྱུར་མིད་བྱས་སོང་། བུ་དེ་གཉིས་ཕྱི་ཉིན་སྔ་མོ་ནམ་ལངས་ཚེ། ཆང་གི་ཟིལ་བ་སངས་པས་དྲན་པས་ཟིན་ཏེ། ཆང་རིན་དང་གནས་གླ་སྟེར་སྙམ་ནས་སྐྱུག་ཚེ། ཆུ་ཙམ་ལས་སྐྱུག་རྒྱུ་མ་བྱུང་བས་ད་གཟོད་ཆག་སྒོ་ཆེན་པོར་བྱུང་བར་ཤེས་ཏེ། ཆང་ཚོང་མ་ལ་རིན་པོ་ཆེ་བོར་བའི་རྒྱུ་མཚན་བཤད་མོད། ཁོ་མོ་ཤིན་ཏུ་ཁྲོས་པ་ལྟར་བྱས་ནས། མི་ངོ་ཚ་མེད་ན་ཁྱི་ཡིན། ཁྱི་རྔ་མ་མེད་ན་འདྲེ་ཡིན་ཟེར་བའི་དཔེ་དེ་བདེན་པར་འདུག་ཁྱོད་གཉིས་ཀྱིས་ང་ལ་ཆང་རིན་དང་གནས་གླ་མི་སྤྲོད་པའི་ཐོག་ད་དུང་མི་དཀར་ལ་ཞྭ་ནག་གྱོན་པ་ལའང་ཞེས་གཤེ་གཤེ་བཏང་བས། ཁོ་གཉིས་ལ་བྱ་ཐབས་ཟད་ནས་སོང་ངོ་། ཁོ་གཉིས་སོང་སོང་ནས་ནགས་འདབས་ཤིག་ལ་སླེབས། ནགས་ནང་དེར་མི་ཞིག་གིས་སྡོང་མགོར་འཛེགས་ནས་མེ་ཏོག་སེར་བོ་ཞིག་བཅད་དེ་རང་གི་ལུས་ལ་རེག་པས་དེ་མ་ཐག་སྤྲེའུ་ཞིག་ཏུ་འགྱུར། སྤྲེའུ་དེ་ལྡེམ་མྱུར་གྱིས་སྡོང་མགོར་སོང་ནས་ཤིང་ཏོག་ཚིམ་པར་ཟོས་ཏེ། སླར་ཡང་མེ་ཏོག་དམར་བོ་ཞིག་བཅད་ནས་ལུས་ལ་རེག་པས་དེ་མ་ཐག་སྔར་བཞིན་མིར་འགྱུར་སོང་བ་མཐོང་། ཁོ་གཉིས་ཀྱིས་མེ་ཏོག་སེར་བོ་དང་དམར་བོ་བཅད་པས་མི་སྤྲེའུར་འགྱུར་བ་དང་སྤྲེའུ་མིར་འགྱུར་བའི་གདམས་པ་ཤེས་སོང་། རྒྱལ་ཁམས་བསྐོར་ནས་ལོ་མང་བོ་འགོར་བས་ངོ་མཚར་གྱི་ལྟད་མོ་མང་བོ་མཐོང་ཞིང་། གདམས་པ་མང་བོ་ཤེས་པས་སླར་རང་ཡུལ་ལ་ལོག་ལམ་ཁར་སྔར་གྱི་ཆང་འཚོང་སར་སོང་བས། ཆང་ཚོང་མ་དེས་རང་གི་བུ་མོ་མངགས་ནས་དེ་གཉིས་ལ་སྣེ་ལེན་བྱེད་དུ་བཅུག་ཁོ་གཉིས་ཀྱིས་ཀྱང་སྔར་ཆང་ཚོང་མ་མར་མེད་གཉིས་ཀྱིས་བཟང་བོ་རང་མ་བྱས་པ་དེ་དྲན་ནས། མེ་ཏོག་སེར་བོ་དེ་བུ་མོའི་ལུས་ལ་རེག་པས། བུ་མོ་དེ་མ་ཐག་སྤྲེའུར་འགྱུར་ནས་ཆང་ཁང་དེར་ཡར་རྒྱུག་མར་རྒྱུག་བྱས། ཆང་ཚོང་མ་ཡོང་ནས་བལྟས་པས་བུ་མོ་མ་མཐོང་བར་སྤྲེའུ་ཞིག་དེ་ན་ཡོད་པ་མཐོང་ལ། མི་དེ་གཉིས་ཀྱང་ངོ་ཤེས་པས། ཁོ་མོའི་སེམས་ལ་མི་དེ་གཉིས་ནི་རྫུ་འཕྲུལ་ཅན་ཧ་ལས་པ་ཞིག་རེད་སྙམ་ནས། ཁོ་གཉིས་ལ་ཞུ་བ་བྱས་པས། ཁོ་གཉིས་ཀྱིས་བཤད་རྒྱུར། རྟ་བོ་རྒྱུག་ཆེ་ན་ཐ་མར་འདམ་ལ་ཟུག་གྲོག་མ་འགྲོ་འདུག་དགོས་ན་རྐང་ལག་ཐང་ཆས་འཛིན། མཐོ་བའི་ཡུལ་ན་མཐོ་བ་ཡོད། མཁས་པའི་ཡུལ་ན་མཁས་པ་ཡོད། རྟ་རྒྱུག་ན་བདེ་མོ་ཐང་ལ་རྒྱུག་གཏམ་བཤད་ན་འཇིག་རྟེན་གནས་ལུགས་ཤོད་ཟེར་བའི་གཏམ་དཔེ་ཡོད། ཆང་ཚོང་མ་ཁྱོད་ཚུར་ཕྱི་གཏམ་གྱི་དོན་གོ་བ་དང་ཕར་ཕྱི་གཏམ་གྱི་སྒྲ་དག་པ་ཡིན་པས། ངེད་གཉིས་ཀྱིས་རུས་སྦལ་དང་ཆུ་སྦལ་བེད་སྤྱད་ནས་ཚིམ་ཡོད་དམ་ཞེས་བཤད་པས། ཆང་ཚོང་མ་དེ་ངོ་ཚ་བས་བཞིན་དམར་བོ་ཁྲག་ལྟར་སོང་ནས་རང་གི་རུས་སྦལ་སླར་སྐྱུག་པ་དང་། རང་གི་བུ་མོ་སྤྲེའུར་འགྱུར་བ་དེས་ཆུ་སྦལ་སླར་སྐྱུག་ནས་ཁོ་གཉིས་ལ་སླར་སྤྲད། དེ་ནས་ཞིང་བའི་བུས་མེ་ཏོག་དམར་བོ་དེ་བཟུང་སྟེ་སྤྲེའུའི་ལུས་ལ་རེག་པ་ཙམ་གྱིས་སླར་སྤྲུལ་བསྒྱུར་ཞུགས་ནས་སྔ་མ་ནང་ལྟར་འགྱུར་སོང་། མི་དེ་གཉིས་ཀྱིས་ཀྱང་རིན་ཆེན་དེ་ཁྱེར་ནས་སླར་རང་གི་ཡུལ་ལ་ལོག་སྟེ་བདེ་སྐྱིད་ཀྱི་འཚོ་བ་རོལ། བདེ་སྐྱིད་བཟང་བོས་སེམས་ལྷོད་ནས། འོ། དེ་གཉིས་བུ་རྒོད་གཉིས་རེད། ཅེས་ཁ་ནས་གཏམ་ཤོར་བས། རོ་དངོས་གྲུབ་ཅན་དེས་བུ་ལས་ཟད་ཀྱི་ཁ་ནས་གཏམ་ཤོར་ཟེར་ནས་སླར་དུར་ཁྲོད་བསིལ་བ་ཚལ་ལ་འཕུར་སོང་ངོ་།